ཨོ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་པ་ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པ་བ་སི་པོ་ག་ཡང་མེད་པ་བ། ཨ་ནི་ར་ཏོ་མེད་པ་བ་ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བ་བ། མ་ས་མ་ཡ་ས་ཏྭ་ཨ་ཧུ་ཕེ། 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 ཨོ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་པ་ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པ་བ་སི་པོ་ག་ཡང་མེད་པ་བ། ཨ་ནི་ར་ཏོ་མེད་པ་བ་ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ་ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པ་བོ་སི་པོ་ག་ཡང་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ་ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། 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 ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པ་བོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པ་བོ། སི་པོ་ག་ཡོ་མེད་པ་བོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོ་བཛྲ་ས་ཏོ་ས་མ་ཡ་མ་ལི་པ་ར་ཡང་བཛྲ་ས་ཏོ་ཏི་ནེ་པོ་ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡོ་མེད་པའོ། སི་པོ་ག་ཡོ་མེད་པའོ། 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 ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷང་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོ་བཛྲ་ས་ཏོ་ས་མ་ཡ་མ་ལི་པ་ར་ཡང་བཛྲ་ས་ཏོ་ཏི་ནེ་པོ་ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡོ་མེད་པའོ། སི་པོ་ག་ཡོ་མེད་པའོ། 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 ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀྲོ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀྲོ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀྲོ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀྲོ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀྲོ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀྲོ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀྲོ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀྲོ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀྲོ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀྲོ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀྲོ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ཧཱ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ། ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་། ཧ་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 ཧོ་བྷ་ག་ཝ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་ཝ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏི་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲི་བཛྲི་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏྭ་ཏི་ནེ་བོ། ཏི་ནེ་དྲི་ཁྲོ་མེད་པའོ། སི་ཏོ་ག་ཡང་མེད་པའོ། སི་པོ་ག་ཡང་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ། ཨོ་བཛྲ་ས་ཏོ་ས་མ་ཡ་མ་ལི་པ་ར་ཡ་བཛྲ་ས་ཏོ་ཏི་ནེ་པོ་ཏི་ནེ་དྲི་ཁྲོ་མེད་པ། སི་ཏོ་ག་ཡོ་མེད་པའོ། སི་པོ་ག་ཡོ་མེད་པའོ། ཨ་ནི་ར་ཏོ་མེད་པའོ། ས་བ་སི་ཏུ་མེ་ཏྲ་ཡེ་ཙ་ས་བ་ཀ་མ་སི་ཙ་མེ། ཙི་ཏོ་ཤི་རི་ཀུ་རུ་ཧུང་ཧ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 ོ་བྷ་ག་བ། ས་བ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བྷ་བ། མ་ས་མ་ཡ་ས་ཏོ་ཨ་ཧུ་ཕེ།